ཚང་མས་མཁྱེན་གསལ་ལྟར་ཕྱི་ལོ་2001ཟླ་བ་9པའི་ཚེས་11ཉིན་འཇིགས་སྐུལ་བས་ཨ་རི་ལ་གཏོར་རྒོལ་བཏང་སྟེ་9པའི་11ཞེས་པའི་ཡིད་སྐྱོ་བའི་དོན་རྐྱེན་དེ་བྱུང་ཡོད་པ་རེད། ད་ལྟ་ང་ཡོད་ས་དེ་སྐབས་དེ་དུས་གཏོར་རྒོལ་བཏང་བའི་འཛམ་གླིང་ཚོང་ལས་ལྟེ་གནས་ཁང་གི་ཁང་བརྩེགས་དེ་ཉིད་ཆགས་སའི་ཁོར་ཡུག་དེ་རེད་ལ། གཏོར་རྒོལ་དེའི་འོག་འདས་གྲོངས་སུ་གྱུར་བའི་ཕོ་མོ་རྒན་གཞོན་མི་གྲངས་3000ལྷག་གི་མིང་ཐོ་བྲིས་རྗེས་དྲན་རྟེན་གྱི་ཆུ་རྫིང་དང་འགྲེམས་སྟོན་ཁང་བཙུགས་ཡོད་པ་རེད། ཟླ་བ་འདིའི་ཚེས་11གི་ཉིན་མོ་ལ། གཏོར་རྒོལ་དེ་བྱུང་ནས་མི་ལོ་20འཁོར་གྱི་ཡོད་པས། ཐེངས་འདིའི་ཀུན་གླེང་གི་ལས་རིམ་ནང་ལ། གཏོར་རྒོལ་བྱུང་བའི་སྐབས་དང་དེའི་རྗེས་ཀྱི་གནས་ཚུལ་རྣམས་དངོས་སུ་མཐོང་མྱོང་མཁན་གྱི་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་ཡོད། རྣམ་པ་གསུམ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐོག་མར་རྣམ་པ་གསུམ་གྱིས་སོ་སོའི་ངོ་སྤྲོད་དང་། ལོ་ངོ་20སྔོན་གྱི་སྤྱི་ཟླ་9པའི་ཚེས་11གི་ཉིན་མོ་དེ་ལ་ག་པར་བཞུགས་ཡོད་མེད་སྐོར་ཅིག་གསུང་རོགས་གནང་། ང་ཊོ་རོན་ཊོ་ལ་བསྡད་ཀྱི་ཡོད། ངའི་བུ་འཇིག་རྟེན་དང་མཉམ་དུ། ངེད་གཉིས་ནིའུ་ཡོག་ནས་2002ལ་སྤོས་པ་ཡིན། ཟླ་བ་ཁ་ཤས་རྗེས་ལ་September 11th གནས་ཚུལ་དེ་བྱུང་ནས། ང་ནིའུ་ཡོག་ལ་ལོ་19བསྡད་པ་ཡིན། ངའི་ལས་ཀ་བྱེད་ས་དེ་American Express རེད། Company Executive Assistant བྱས་ནས་ལོ་18ལས་ཀ་བྱས་པ་ཡིན། ངའི་ལས་ཁུངས་དེ་Downtown World Financial Center ལ་རེད། Amex Tower དེ། དེ་Twin Tower གི་འཁྲིས་ད་ག་རེད། ཁ་གཏད་ད་ག་རེད། ངའི་མིང་ལ་བློ་བཟང་བཀྲ་ཤིས་ཟེར་གྱི་ཡོད། ང་ཕྱི་ལོ་1992ལོ་ལ་ཨ་ནི་བོད་མི་1000ཐམ་པའི་ཁོངས་ལ་ནིའུ་ཡོག་ལ་འབྱོར་བྱས། ཨ་ནི་དེ་ནས་ས་གནས་དེ་ག་རང་ལ་གཞིས་ཆགས་ནས་བསྡད་བསྡད་མཁན་ཅིག་ཡིན་ཅེས་ནས་ཞུ་ཡ་ཡིན། September 11གི་སྐབས་ལ་ཨ་ནི་ང་མ་གིའི་World Financial District ལ་ལས་ཀ་བྱེད་ཀྱི་ཡོད། ངའི་ལས་ཀ་དེ་ཉེན་སྲུང་པའི་ལས་ཀ་རེད། ཨ་ནི་World Trade Center building བདུན་ཡོད་རེད། ཁང་པ་བདུན་ཡོད་རེད། དེ་ནང་ནས་ཁང་པ་ཨང་བཞི་པའི་ནང་ལ་ང་ལས་ཀ་བྱེད་ཀྱི་ཡོད། ངའི་མིང་ལ་སྣང་གསལ་བསྟན་འཛིན་ནོར་བུ་ཟེར་གྱི་ཡོད། ང་ད་ལྟ་དོན་རྐྱེན་འདི་བྱུང་པའི་སྐབས་དེ་ཡང་སྤྱི་ལོ་2001ལོའི་སྤྱི་ཟླ་9པའི་ཚེས་11། ད་འཇིགས་སྐུལ་རིང་ལུགས་པའི་ནིའུ་ཡོག་གྲོང་ཁྱེར་ལ་ཡང་དོན་རྐྱེན་དེ་བྱུང་པའི་སྐབས་དེ་ཨ་ནི་ང་ནིའུ་ཡོག་གྲོང་ཁྱེར་ནང་ལ་གནས་སྡོད་དང་ཨ་ནི་ལས་ཀ་བྱེད་བཞིན་ཡོད། དབྱངས་ཅན་ལགས། དེའི་ཞོགས་ཀས་དེ་ལ་ཁྱེད་རང་གི་བུ་སློབ་གྲྭ་སྐྱེལ་ག་ཕེབས། དེ་ནས་ད་ཕྱག་ལས་གནང་ག་ཕེབས་པའི་ལམ་ཁ་ལ་ཨ་ནི་གཏོར་སྐྱོན་བྱུང་བའི་ད་སྐད་སྒྲ་འདི་ཐོས་ཡོད་ས་རེད། ཨ་ནི་དེའི་སྐབས་ཀྱི་གནས་སྟངས་དེ་ག་འདྲས་ལ་ཅིག་གཟིགས་གནང་ཡོད་ན། དེའི་ཉི་མ་དེ། སྤྱི་ཟླ་9པའི་ཏ་རིག་11ཉི་མ་དེ། བུའི་སློབ་གྲྭ་དེ་ཉི་མ་དང་པོ་འཁེལ་བསྡད་ཡོད་རེད། ངའི་བུ་དང་ང་དེའི་ཉི་མ་དེ་སྔ་པོ་ནང་ནས་ཐོན་ནས་ཁོ་རང་སློབ་གྲྭ་ལ་སྐྱེལ་ག་ཕྱིན་པ་ཡིན། དེའི་སྐབས་དེ་ང་རང་འཆར་གཞི་དེ་World Trade Center ལ་འགྲོ་ཡག་གི་འཆར་གཞི་བྱས་པ་ཡིན། དེའི་འོག་དེ་Underground ལ་ང་ལས་འགུལ་དེ་འདྲའི་ཁག་གཉིས་ཤིག་ཡོད། Post Office དང་ལས་ཀ་གཞན་དག་ཅིག་ཡོད། དེ་གཅིག་བྱས་ལས་ཀར་འགྲོ་བསམ་བསྡད་ཡོད། ཡིན་ནའི་ང་སློབ་གྲྭའི་དེ་ལས་ཁུངས་དེ་ཡང་ཏིས་འགོར་སོང་། ཉི་མ་དང་པོ་སོང་ཙང་ཏིས་འགོར་སོང་། སོང་ཙང་ང་བསམ་བློ་འགྱུར་བ་ཐེབས་པའི་ང་World Trade Center འགྲོ་མ་དགོས་བྱས་ཁ་ཐུག་ང་ལས་ཀ་ལ་ཕྱིན་བཞག་པ་ཡིན། འདི་དཔེ་འགྱུར་བ་བཏང་སོང་། འདི་ཉི་མ་དེ་གཞན་ང་སའི་འོག་ལ་ཕྱིན་ཡོད་དུས་ཨ་ནི་འདོན་ཐུབ་ཡོད་མ་རེད། Twin Tower འོག་ལ་ཡོད་དུས་ཨ་ནི་ཏན་ཏན་འདོན་ཐུབ་ཡོད་མ་རེད། ནི་ང་ད་སོ་རེད། ད་བུ་དེ་ཕའི་སྐྱེལ་ཚར་སློབ་གྲྭར་སྐྱེལ་ཚར་དུས་ཨ་ནི་དགོན་པ་འཇམ་འགྲོ་བའི་སྐབས་ལ་རྒྱབ་ནས་སྐད་ཤུགས་ཆེན་པོ་ཅིག་གོ་སོང་། གནམ་གྲུའི་སྐད་དེ་ཕར་ཅིག་ལྟ་དུས་ཨ་ནི་གནམ་གྲུ་ཆེན་པོ་ཅིག་དམར་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དེ་ཧོབ་ཁ་དངངས་སྐྲག་བྱུང་སོང་། ག་རེ་ཟེར་ངའི་ལས་ཀ་བྱེད་སའི་གཡས་གཡོན་དེ་བིལ་ཌིང་དེ་ཚོ་གང་ག་མཐོ་པོ་རྐྱང་སོང་ཙང་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་སྐབས་ལ། དེ་ཤུལ་པ་ལ་གནམ་གྲུ་དང་གནམ་གྲུ་དེ་སླེབས་ནས་བིལ་ཌིང་དང་པོ་དེ་ནང་ཤར་རྒྱག་ཕྱིན་སོང་། ཞུས། ཨ་ནི་ཅེས་འདོན་མ་སོང་། ད་ག་རང་འཇགས་བསྡད་བྱས་སོང་། ད་འདི་མཐོང་དུས་ག་ནས་ཨོ་དཔེ་དངངས་སྐྲག་ཞེ་པོ་བྱུང་སོང་། ད་འདི་ཨེག་སི་ཌེན་ཊི་སྡུག་ཅག་ཅིག་བྱུང་སོང་ཨ་བསམ། ཨ་ནི་ལམ་སང་ངའི་ཨོ་ཕིས་ལ་ཕོན་བཏང་ཡ་ཐབས་ཤེས་བྱས་པ་ཡིན། ཕོན་བཏང་དུས་ག་ནས་ཨ་ནི་ག་སོ་རེད། ལག་པ་དེ་བརྡར་ནས་ཅེས་བཏང་ཐུབ་མ་སོང་། ཡིན་ནའི་ང་བྲོས་མ་ཕྱིན། ད་ག་རང་འཇགས་བསྡད་ནས་ཡར་མིག་བལྟས་བྱས་བསྡད་པ་ཡིན། ག་རེ་ཟེར་ན་ད་དེ་ཨེག་སི་ཌེན་ཊི་བྱུང་ཙང་ད་ག་རེ་བྱས་ན་སྨོན་ལམ་རེ་བརྒྱབ་བྱས་འདུག་ཡར་ལངས་བྱས་བསྡད་པ་ཡིན། དེ་ཤུལ་པ་ལ་གནམ་གྲུ་གཉིས་པ་དེ་སླེབས་སོང་། དེ་རེད་ངའི་མདུན་དེ་སླེབས་ནས་ སྐོར་ར་ཞིག་བརྒྱབ་ནས་ཤར་རྒྱག་བིལ་ཌིང་གཉིས་པ་དེ་ཊུ་ཝིན་ཊ་ཝར་གཉིས་པ་དེ་ཡང་གཞུས་སོང་ཨ། ད་དེ་ཐོན་འདུག་ཨ་ནས་ཏན་ཏན་འོ་དེ་ཨེག་སི་ཌེན་ཊི་ཅིག་ད་རེད་མི་འདུག་ཨ། དེ་ག་སོ་རེད། དེ་རྐང་བཙུགས་ནས་བྱས་སོང་། ད་ཕལ་ཆེར་དེ་དམག་རེ་ཅིག་ཡིན་གྱི་རེད་བསམ། མགྱོགས་པོ་མགྱོགས་པོ་སློབ་གྲྭ་ལ་ཕར་ཕྱིན། བུ་ལེན་ག་ཕྱིན་པ་ཡིན། ཕ་གིར་སླེབས་དུས་ག་ནས་ནི་དགེ་རྒན་དེ་ཚོ་གི་སྤུ་གུ་དེ་ཚོ་གང་ག་གྲ་སྒྲིག་ཅན་བཞག་བཞག་ཁ་ཧྥེ་ཊེ་རི་ཡ་ལ་ཕ་མ་ལེན་ཡ་སྒུག་ཅན་བསྡད་ཤག་ང་བུ་ལེན་ཨ་ནི་གཉིས་བིལ་ཌིང་གི་ཕྱི་ལོགས་ཐོན་དུས་ག་ནས་ཨ་ནི་ཕྱི་ལོགས་ཀྱི་གནས་སྟངས་སྡུག་ཞེ་པོ་ཕྱིན་ཚར་ཤག་གནམ་ནས་འདྲ་མ་འདྲ་མར་ཟག་རྡོ་དང་ཨ་ནི་ད་ལྟ་ཐལ་བ་དང་ཨ་ནི་མི་འདི་ཆོམ་པོ་དེ་ཚོ་མིག་གིས་མཐོང་ནས་ང་ཚོ་དངངས་སྐྲག་སྐྱེས་ནས་ཨ་ནི་གཉིས་ཆ་ལོ་ཨབ་ཊའུན་ལ་དཔེ་མགྱོགས་ཤ་གློད་ནས་བྲོས་ཕྱིན་པ་ཡིན། ཨ་ནི་ཕ་གིར་ཨབ་ཊའུན་ལ་མང་པོ་བསྡད་པ་ཡིན། ཕྱི་པོ་བར་དུ་ཐལ་བ་དང་དེ་ཚོ་གང་ག་འཁྱམས་བཞག་འདུག་བཞག་བཞག་བར་དུ་ཨ་ནི་ང་ཚོ་ནང་ལ་གཞི་ནས་ཕར་ལོག་ཕྱིན་པ་ཡིན། བྷུ་རུག་ལིན་ཧའིཊ་སི་ལ། ལགས་སོ། ཨ་ནི་བློ་བཟང་ལགས་དེའི་ཉིན་མོ་དེ་ལ་འཛམ་གླིང་དངུལ་རྩིས་ལྟེ་གནས་ཁང་ནས་ཁྱེད་རང་གི་ཕྱག་ལས་བསྒྲུབས་ནས་ནང་ལ་ཕེབས་པའི་ལམ་ཁ་ལ་གཏོར་སྐྱོན་དེ་བྱུང་ཡོད་རེད། དེའི་ཉིན་མོ་དེ་ཁྱེད་རང་གིས་ག་འདྲ་ཅིག་གཟིགས་གནང་ཡོད་ན། དེའི་ཞོགས་ཀ་དེ་ལ། ད་མཚན་ཆུ་ཚོད་12ནས་ཞོགས་ཀ་ཆུ་ཚོད་8པ་ལ་ངའི་ལས་ཀ་ཚར་འགྲོ་གི་ཡོད་རེད་དེ། ཨ་ནི་ཞོགས་ཀ་ཆུ་ཚོད་8པ་ལ་ངས་ང་བརྗེ་པོ་རྒྱག་མཁན་གྱི་ཨ་ནི་མི་དེ་སྐར་མ་15་16ཅིག་རྗེས་ལུས་ཐེབས་བྱས་ཨ་ནི་དེ་འདྲས་བྱུང་སོང་། དེ་འདྲ་ཡིན་པས་ནི་ང་མར་ལས་ཀ་ཚར་བྱས་ནས་མར་ཐོན་པའི་སྐབས་དེར་སྐར་མ་8པ་ཡོལ་ནས་སྐར་མ་15་16འདྲ་བོ་ཆགས་སོང་། ནམ་རྒྱུན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཆུ་ཚོད་8པ་ལས་ཀ་ཚར་གི་ཡོད་པ་ཡིན་དུས་དེ་ནས་མར་ཕྱིན་ཨ་ནི་ཝོལ་ཊེ་རེཌ་སེན་ཊར་གྱི་ཊ་ཝར་ཨང་གཉིས་པ་ད་ཁང་པ་ཨང་གཉིས་པའི་ནང་ལ་ཨ་ནི་ཞོགས་ཇ་དང་ཞོགས་གཏོར་འདྲ་བོ་ཟ་བྱས་ནས་སྐར་མ་15་16ཅིག་ད་15་20འདྲ་བོ་ཞིག་དེ་བསྡད་བྱས། ཨ་ནི་ནང་ལ་ལོག་འགྲོ་གི་ཡོད། དེའི་ཞོགས་ཀ་དེ་ལ་ང་བརྗེ་པོ་རྒྱག་མཁན་སྐར་མ་15་16ཅིག་ཕྱི་དྲགས་པ་ཡིན་དུས། སེམས་པའི་ནང་ལ་ད་ཤ་ཆ་ལོག་འགྲོ་དེ་རིང་ཕྱི་པོ་འདྲ་བྱུང་བསམ་བསམ་འདྲ་བོ་ཆགས་ནས། ཨ་ནི་ཤ་ཆ་ལོག་ཕྱིན་པ་ཡིན། རྩ་བའི་ང་རང་ལ་ཏོག་ཙམ་རླུང་རྟ་འདྲ་བོ་ཅིག་ཡོད་ཡིན་ས་རེད། དེ་ཉིན་མོ་དེ་ལ། ནང་ལ་འབྱོར་བ་དང་ཨ་ནི་སྒོ་ཡར་ཕྱེ་ནང་འཛུལ་བའི་སྐབས་དེ་སྐྱེ་དམན་གྱིས་ཨ་ནི་ཁྱེད་རང་གང་ཡང་བྱས་མ་སོང་པས། ཁྱེད་རང་ལས་ཀ་བྱེད་ས་ཨ་ནི་ཁང་པ་མཐོ་ཤོས་གཅིག་ལ་གནམ་གྲུ་བརྡབས་སོང་ཞེས་ནས་བཤད་ཀྱི་འདུག་ངས་ལམ་སང་སྒེའུ་ཁུང་ནང་ཕར་ལྟ་ག་ཕྱིན་པས། ང་བསྡད་ས་དེ་བྷུ་རུག་ལིན་ཌའུན་ཊའུན་འདྲ་བོ་བྱས། ཨ་ནི་ཐོག་བརྩེགས་དྲུག་པ་ཡིན་པ་ཡིན་དུས་ཝོལ་ཊེ་རེཌ་སེན་ཊར་གཡས་གཡོན་གྱི་ད་ཌའུན་ཊའུན་མེན་ཧེ་ཊན་ཆ་ཚང་མཐོང་གི་རེད། སོང་ཙང་སྒེའུ་ཁུང་ནང་ཕར་ལྟ་བའི་སྐབས་དེ་ལ་ཊ་ཝར་གཉིས་པ་དེ་ལ་གནམ་གྲུ་བརྒྱབ་སོང་། དེ་བརྒྱབ་དུས་ཊ་ཝར་དང་པོ་དེ་ལས་དེ་ཚང་མ་མར་ཞིག་མི་འདུག་མེ་འབར་གི་དེ་ཆ་དོག་འཚུབ་འཚུབ་བྱས་ནས། གཉིས་པ་དེ་བརྒྱབ་ཡོང་དུས་དང་པོ་དེ་ལས་གཉིས་པ་བརྡབ་ས་དེ་མགྱོགས་ཀ་མར་རྡིབས་སོང་། དེ་འདྲ་ཅིག་ངས་མཐོང་སོང་། ལམ་སང་ཊི་ཝི་ནང་ལ་གསར་འགྱུར་ལྟ་ག་འགྲོ་ཡིན། གསར་འགྱུར་ལྟ་ག་ཉན་ག་འགྲོ་དུས་ཊི་ཝི་ལས་ཀ་བྱེད་ཀྱི་མི་འདུག་ལགས་སོ། ཨ་ནི་དོན་རྐྱེན་དེ་བྱུང་པའི་རྗེས་ལ་ད་ཟླ་བ་ཁ་ཤས་ཤིག་རིང་ག་དེའི་གཡས་གཡོན་ལ་ཅིག་བདེ་འཇགས་ཀྱི་མི་སྣ་ཡིན་ནའི་འདྲ། ད་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་མ་གཏོགས་དེ་མིན་སུ་གཅིག་བཏང་གི་ཡོད་མ་རེད་ལབ་ཀྱི་འདུག་ཡིན་ནའི་སྐབས་དེ་དུས་བློ་བཟང་ལགས་ད་འཛམ་གླིང་ཚོང་འབྲེལ་ལྟེ་གནས་ཁང་ནང་ལོགས་ལ་ཡང་བསྐྱར་འདུག་སེ་བྱས་ཕྱག་ལས་འགོ་བཙུགས་བཞག་སྐབས་དེ་དུས་ཀྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་ལགས། ཕ་གི་ད་སབ་ཝེ་ནས་ཡར་ཐོན། ད་ལྟ་ཅར་ཆིལ་སི་ཊི་རིཊ་ཟེར་གྱི་རེད། ཅི་ས་དེ་གི་སབ་ཝེ་ནས་ཡར་ཐོན་ཡོང་དུས། ཐོན་པ་དང་ནི་ལས་རྟགས་སྤྲད་སོང་། ངའི་མིང་ཐོག་ལ་ལས་རྟགས་དཔང་པོ་རྟགས་ཡ་དཔང་རྟགས་འདི་འདྲ་བྱས། དཔང་རྟགས་མེད་ན་འདི་ནང་ལ་སུ་གཅིག་འགྲོ་ཆོག་མི་འདུག་དེ་བྱས་འདི་ནི་ཕར་ལས་ཀ་ཕྱིན་པ་ཡིན། ལས་ཀ་འགྲོ་བའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་སྔོན་མ་གི་ག་ད་མཐོང་སྣང་གི་ད་འདི་ཡོད་མེད་པ་བྱས། དཔེ་དེ་ཁང་པ་གཉིས་མར་རྡིབ་ཕྱིན་པ་ཡིན་དུས། དུ་བ་འཚུབ་འཚུབ་དང་ཨ་ནི་ཅིག་ག་སོགས་རེད། ཐལ་བ་འཚུབ་འཚུབ་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་དྲི་མ་མ་འདྲ་མཁན་ཁ་དེ་ཏེ་དྲི་མ་ཁྱད་མཚར་པོ་རྫོབ་པོ་འདྲ་བོ་ཅིག་ཁ་དེ་ངན་འདྲ་བོ་ཅིག་འདུག་འདུག་བྱས་ནས་ཕར་ལས་ཀ་ཕྱིན་པ་ཡིན། ཨ་ནི་དངོས་གནས་དྲང་གནས་ད་དེ་ལས་ཀ་བྱེད་མཁན་གྷི་རའུན་ཌི་ཟི་རོ་མར་ས་རྡོ་ཡར་སྔོག་ཨ་ནི་ཕུང་པོ་དང་ཅིག་ག་རེ་སྔོག་ག་རེ་ཡིན་ན་དེ་འདྲའི་ཐོག་ལ་སྔོག་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་ད་མི་ད་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་རེད་ཤག་རྒྱུ་ནི། དཀའ་ལས་ལ་མ་འཛེམ་མཁན། ཨ་ནི་ད་ག་ནང་བཞིན་གྱི་གཙང་བཙོག་མེད་མཁན། ཨ་ནི་དཔེ་དེ་གང་ལྟར་ད་ཁ་ལ་ཁ་རས་དེ་བཀག་བསྡད་ཡོད་རེད་བ། མཱསྐ་གྱོན་བསྡད་ཡོད་རེད་མ་གཏོགས་པའི། ཨ་ནི་ཅིག་ད་དེའི་གཡས་གཡོན་དུ་བ་ལ་དྲི་མ་ག་འདྲས་འདུག་ཨ་ནི་ནང་ལོགས་ལ་ད་དེ་ལས་དྲི་མ་ཡོང་གི་རེད་བ། ཨོ་ད་དེ་འདྲ་བྱས་བྱས་ནས་ང་2006བར་དུ་མ་གི་ལས་ཀ་བྱས་ནས་བསྡད་པ་ཡིན། ཨ་ནི་དེའི་གཡས་གཡོན་ལ་བསྡད་མཁན་གྱི་ཨ་ནི་ཁང་པ་ད་ ཁྲི་ཕྲག་མང་པོ་ཡོད་རེད། ཨ་པར་མེན་ཊི་ཟེར་དགོས་རེད། ཁྲི་ཕྲག་འབུམ་ཕྲག་ཡོད་རེད། དེ་ཚོ་ནང་བསྡད་མཁན་གྱི་མི་དེ་ཚོ་ཡིན་ན་ཡང་ཟླ་བ་མང་པོ་ཨ་ནི་ལོ་ནས་གཅིག་གཉིས་དེ་འདྲའི་ལོག་ཡ་མེད་པ་སོ་སོ་ནང་ལ། ད་ག་ནང་བཞིན་གྱི་ཚོང་ཁང་ཡོད་རེད། ད་ག་ནང་བཞིན་གྱི་ལས་ཁུངས་ཡོད་རེད། དེ་ཚོ་ཚང་མ་སྒོ་བརྒྱབ་བྱས་ནས་དེ་ནི་མི་དཔེ་ས་ཡ་ད་ས་ཡ་ལབ་ན་འགྲིག་གི་ནི་མིན། ད་འབུམ་གང་ལྟར་འབུམ་མང་པོ་གི་ལས་ཀ་ཤོར་ནས་ཨ་ནི། ད་དཀའ་ངལ་དེ་ཞེ་པོ་ཅིག་འཕྲད་པ་རེད། ཨ་ནི་ད་ས་རྡོ་དེ་ཚོ་སྔོག་དང་པོ་ཨ་ལས་རྦད་དེ་ལོ་གཅིག་ལྷག་ཙམ་ཕལ་ཆེར་འགོར་པ་ཡོད། ལོ་གཅིག་ཡས་མས་ཅིག་རིང་ག་ལ་ད་མི་གི་ཕུང་པོ་ཟེར་བ་རེད་བ། ད་དེ་འདྲ་གི་ཡན་ཅིག་མཛུ་གུ་གཅིག་ལས་མ་རྙེད་པ་ཡིན་ན་ཅིག་དེ་ནང་ནས་DNA་བརྟག་དཔྱད་བྱེད་ཀྱིན་མི་ག་ཚོད་འདས་གྲོངས་ཕྱིན་འདུག་ཨ་ནི་ང་ད་ཅིག་ཧ་གོ་ཡག་གི་ཡོད་དོ་ཐབས་དེ་འདྲ་བྱས་བྱས་ནས་དཔེ་མི་སྲིད་པའི་ག་ཚོད་རེད། ལས་ཀ་རུ་ང་པོ་ཞེ་པོ་ཅིག་བཏང་སོང་། ཨ་ནི་དེ་ནས་ཕར་ད་ཆུང་མ་ཅིག་མི་གི་ཕུང་པོ་གི་ད་ཡ་ཅིག་ག་ཚོད་རེད། བཙལ་གི་མཚམས་འཇོག་བཞག་ཚར་བའི་རྗེས་དེ་ལ་ཨ་ནི་མེད་པ་འདྲ་པོ་ཅིག་ཆགས་པའི་རྗེས་དེ་ལ་ཨ་ནི་ཅིག་ཁང་པ་གི་རྒྱབ་ཡས་ཀྱི་འཆར་གཞིའི་ཐོག་ནས་ས་རྡོ་དེ་ཚོ་གཙང་མ་བཟོ་ཡ་རེད། དེ་ཚོ་བྱས་ཡོང་དུས་ཅིག་ནི་ད་དཔེ་མི་སྲིད་པའི་ག་ཚོད་རེད། གཉིད་ལམ་འདྲ་པོ་ཞིག་རེད། གཉིད་ལམ་རང་རེད། རྒྱལ་ཁབ་འདི་ཨ་རི་རེད་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་ས་ཆ་དེ་གཙང་མ་བཟོ་ཡ་ལ་ལོ་15་20་འགོར་ཡ་གི་ད་དེ་འདྲའི་གི་གནས་ཚུལ་ཐབས་སྡུག་པོ་འདྲ་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་བསྟན་ནོར་ལགས་ཀྱི་ཕྱག་ལས་གནང་ས་དང་དོན་རྐྱེན་བྱུང་སའི་ས་ཆ་དེ་གཉིས་བར་ལ་རྒྱང་ཐག་སྤྱི་ལེ་6་ཙམ་གྱི་ཁྱད་པར་ཡོད་ས་རེད། འདིའི་ཉིན་མོ་དེ་ཁྱེད་རང་གིས་ག་འདྲས་གཟིགས་གནང་ཡོད་ན། ཧ་ལམ་ཆུ་ཚོད་1་ལྷག་ཙམ་ཕྱིན་མི་ཤེས་ཕྱིན་མེད། དེ་འདྲ་ར་ཅིག་འདིའི་ནང་ལོགས་ནས་ཐོག་བརྩེགས་ཅན་ཁང་པ་གཅིག་མར་འཐོར་བྱས་ཞིག་སོང་། ཞིག་པ་ད་ག་ལ་ཡ་དེའི་རྗེས་ད་ག་ཨ་ནི་ཐོག་བརྩེགས་ཅན་གཉིས་པོ་དེ་ལས་མཉམ་པོ་མར་ཞིག་བྱས། དེ་འདྲ་ར་ཅིག་ལ་ཡ་ཧ་ལམ་ཆུ་ཚོད་ཕྱེད་ཀའི་ནང་ལོགས་ལ་ཡ་ཨ་ནི་རྦད་དེ་ཅིག་སོ་སོའི་མིག་གི་མདུན་ནས་ཐོག་བརྩེགས་ཅན་གཉིས་ཆར་ལ་རྦད་དེ་ཅིག་རྦད་དེ་ཡལ་བའི་བཟོ་འདྲ་བྱེད་དུས་ཡིད་མ་ཆེས་ར་ཅིག་བྱུང་། འོ་དེ་ག་འདྲ་ཡིན་འགྲོ་བསམ་བསམ་ར་ཅིག་ཨ་ནི་རྦད་དེ་མེ་གསོད་རུ་ཁག་གི་མོ་ཊའི་སྐད་དང་ཅིག་གི་ཉེན་རྟོག་པའི་མོ་ཊའི་སྐད་དང་དེ་བྱས་བྱས། ཨ་ནི་མི་ཚང་མ་ལ་ཕར་ཚུར་ཅིག་ཁྱོན་ནས་ཡིད་མ་ཆེས་ཀྱི། ངའི་ལས་རོགས་ཅིག་ཡོད། ང་གཉིས་གཉིས་དེ་འོ་ཙི་འོ་ཙི་ད་དེ་ག་འདྲ་ཡིན་འགྲོ་བྱས་བྱས་དེ་འདྲ་ར་ཅིག་དེ་ཤོད་རིང་ལ་ཡ་ཨ་ནི། དེ་ནས་སྨན་ཁང་གི་མོ་ཊའི་སྐད་ཐོས། དེ་ནས་ང་ཚོ་ད་ལྟ་ལས་ཁུངས་ཡོད་སའི་ཨ་ནི་ཐག་ཉེ་པོ་ཅིག་ལ་ཡ་ད་ལྟ་འདི་ཡོད་རེད། སྨན་ཁང་ཅིག་སྨན་ཁང་དེའི་མིང་ལ་ཡ་Saint Vincent's བྱས་བྱས་ད་ལྟ་འདི་སྨན་ཁང་ཅིག་ཡོད་རེད། དེ་ད་མི་གི་ཐག་ཉེ་ཤོས་ར་དེ་རེད། ད་དེ་ནས་མི་འདི་ནད་པ་དེ་གའི་རྨས་སྐྱོན་ཤོར་བ་དེ་གའི་ཡར་དབོར་བ་ཡིན་ན་སྨན་ཁང་དེ་ཐག་ཉེ་ཤོས་ཡོད་དུས་དེ་ང་ཚོའི་ལས་ཀ་བྱེད་ས་ནས་ཐག་རིང་པོ་ཞེ་པོ་མ་རེད། དེ་རྦད་དེ་ཡར་དབོར་ཡོང་གི་འདུག་ཕ་གིའི་གཡས་གཡོན་དེ་ལ་ཡང་ཅིག་ཕྱིན་པ་ཡིན་པས་ན། ཨ་པོ། མི་གི་བྱེད་ཉན་མ་རེད། ག་རེ་མི་དེ་གི་བང་སྒྲིག་བྱས་བསྡད་ཤག་ག་རེ་ཕྱིན་ན། མི་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བྱས་ཁོང་ཚོ་སྐད་ཆ་དྲིས་པས། ཨ་ན་ཁྲག་ཞལ་འདེབས་རྒྱབ་མཁན་རེད་ཟེར། དེ་འདྲའི་བང་རིང་པོ་འདུག་རྦད་དེ་ཞལ་འདེབས་རྒྱབ་མཁན། ཁྲག་ཞལ་འདེབས་རྒྱབ་མཁན། ནད་པ་ནི་རྦད་དེ་ནད་པ་དང་རྨས་སྐྱོན་ཤོར་བ་ནི་རྦད་དེ་དེའི་ནང་ལོགས་ཞེ་པོ་དབོར་ཡོང་གི་འདུག་མིན་ན་ཡ། བྱས་ཙང་འདིའི་ཉིན་མོ་དེ་ལ་ཡང་གནས་ཚུལ་འོ་ད་འདི་འདྲས་ཅིག་རྦད་དེ་དངོས་སུ་རང་གི་མིག་མཐོང་ལག་ཟིན། ཨ་ནི་ཅིག་གི་སྐབས་དེ་དུས་ཀྱི་ག་སོ་ར་ཡིན་ཅིག་གི་ཉེན་རྟོག་པ་དང་ཨ་ནི་མེ་གསོད་རུ་ཁག་གི་ངོས་ནས་མི་བསད་མཁན་དེ་ཚོ་ད་ལྟ་དངོས་གནས་ཞེ་པོ་ཅིག་གི་རྦད་དེ་འདི་ག་ཡར་དབོར་ཡོང་དུས་དངོས་གནས་ཐལ་ལ་ཆུ་ཆུ་ཆ་ཆ་ཡོང་དུས་གཟུགས་པོ་ཚང་མ་རྦད་དེ་ད་ལྟ་ཧ་ལམ་ཅིག་གོ་དན་ར་ཅིག་ནང་ལོགས་ནས་མར་ཐོན་ཡོང་པའི་བཟོ་འདྲ་ཅིག་འོ་དེ་འདྲས་ཅིག་གི་ཚོར་སྣང་བྱུང་ཉིན་མོ་དེ་ལ་ཡ། ད་དེ་གས་ཅིག་སོ་སོ་རང་གི་མིག་མཐོང་ལག་ཟིན་ཡོང་དུས་ཅིག་ཡིད་མ་ཆེས་ར་ཅིག་འོ་ད་དེ་ཅིག་དེའི་ཉིན་མོ་རང་གི་སོ་སོས་ད་ཅིག་མཐོང་ཐོས་བྱུང་བའི་ཅིག་གི་ད་ཟླ་བ་9་པའི་ཚེས་པ་11་ཉིན་གྱི་གནས་སྟངས་འོ་ད་དེ་འདྲས་བཟོ་འདྲ་ཅིག་ཉིན་དངོས་སུ་རང་མཐོང་བྱུང་། ལགས་སོ། ཨ་ནི་དྲི་བ་དེ་རྣམ་པ་ཚོ་གསུམ་ལ་ཡིན། ད་འདས་པའི་ལོ་20་འདིའི་ནང་ལ་མར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་གནད་དོན་འདིའི་རྐྱེན་པས་ཁྱེད་རང་ཚོ་སོ་སོ་ལ་ཅིག་ཤུགས་རྐྱེན་ག་འདྲས་ར་ཅིག་ཐེབས་གནང་སོང་། ད་ག་ནང་བཞིན་ཡང་སྤྱི་ཡོངས་ལ་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཡོད་རེད་བསམ་གྱི་འདུག་དབྱངས་ཅན་ལགས་དང་པོ་གསུང་རོགས་གནང་། ཟླ་བ་10་རིང་ལ་ང་ཚོའི་Amex Building འདི་བཟོ་བཅོས་བརྒྱབ་ཚར་རྗེས་དུ་བ་ནས་ང་ཚོ་ཡར་ལན་བསྐྱལ་ནས་ད་ཚུར་ང་ཚོའི་ལས་ཁུངས་འདི་སྒོ་ཕྱེ་ཡོད། རང་འཇགས་ཡོང་དགོས་རེད་ཟེར་ལན་རེད་འདུག་བ་ནས་དེ་དུས་ང་ཕར་འགྲོ་ཡག་གི་འདོད་པ་བྱུང་མ་སོང་། ག་རེ་ཟེར་ང་རང་སེམས་མ་སྐྱིད་པ་བྱས། དངངས་སྐྲག་བྱས། དེ་ཚོ་གང་ག་སེམས་ཡོད་ཙང་ང་དེ་དུས་ནས་ཐག་ཆོད་པ་ཡིན། ད་ང་ལས་ཀ་ལོ་18་ཀྱི་ལས་ཀ་ American Express མཉམ་དུ་དེ་གཡུག་བཞག་ནས་ང་ཁེ་ན་ཌ་ལ་སྤོ་ཡག་གི་བསམ་བློ་ནང་སླེབས་ཚར་སོང་། ཐག་ཆོད་པ་ཡིན། ད་ད་ལྟ་བསམ་བློ་ཞིག་བཏང་དུས་ག་ནས་ལོ་20གི་ཕྱིན་པའི་གི་དུས་ཚོད་རེད་འདུག་ག་ནས་བསམ་བློ་བཏང་དུས་ག་ནས་ཏན་ཏན་འཇིག་རྟེན་དང་ང་གཉིས་གཉིས་ཀྱི་གནས་སྟངས་དང་དེ་འགྱུར་བ་ཞེ་དྲག་ཐེབས་བསྡད་ཡོད་རེད། སོ་སོའི་སྒེར་ཐོག་ནས་བསམ་བློ་བཏང་དུས་ག་ནས་ཏན་ཏན་ཁེ་ན་ཌ་ལ་སྤོས་པ་དེ་འགྲིག་ཤག་ནོར་འཁྲུལ་བྱུང་མི་འདུག་ཨ། ག་རེ་དེ་འདྲ་བསམ་གྱི་འདུག་ང་གཉིས་གཉིས་ཆ་ལོ་དེ་ཡང་ཧྲ་ཁ་ཁ་ཆགས་བསྡད་ཡོད་རེད། ང་གཉིས་གཉིས་སེམས་སྐྱིད་པོ་བྱས་སྐྱིད་པོ་བྱས་སེམས་ལྷོད་པོ་བྱས་སོ་སོའི་ཕ་མ་དང་སྤུན་ཀྱག་ཁྲིད་དེ་ཡོད་ཙང་ཞེ་དྲག་ག་ཚོད་རེད། སྤོས་པ་དེ་ཡག་པོ་འགྲིག་ཤག་བསམ་གྱི་འདུག་ང་བྱུང་བ་ནང་བཞིན་ཕེ་མི་ལི་གཞན་དག་ཡིན་ཏེ། ནང་མི་གཞན་དག་ཡིན་ཏེ་དཀའ་ངལ་ཏན་ཏན་འདི་ངའི་གི་ལྷག་ཁྱེད་དེ་བྱུང་བསྡད་ཡོད་རེད། ཛ་དྲག་དང་དཀའ་ངལ་ཆེ་དང་འགྱུར་བ་མང་བ་ཐེབས་ཏན་ཏན་ཐེབས་བཞིན་པ་རེད། ང་འདི་ཡང་སྲིད་བསམ་བློ་འཁོར་གྱི་འདུག་དུས་ཚོད་འདི་རན་དུས་ག་ནས་ཨ་ནི་ང་དཀོན་མཆོག་གི་བཀའ་དྲིན་ང་ར་དེ་ཞེ་དྲག་དེའི་ཉི་མ་དེ་འགྱེལ་མ་བྱུང་བ་དང་ང་World Trade Center འོག་ལ་མ་ཕྱིན་པ་དེ་དེ་ཚོ་གང་ག་ཡག་ལམ་འགྲོ་ཡག་པོ་བྱུང་སོང་། དཀོན་མཆོག་བཀའ་དྲིན་ང་དཔེ་སེམས་སྐྱིད་པོ་དང་ཨ་ནི་ག་སོ་དེ་ཐུགས་རྗེ་གནང་ཡོད། ང་རང་འདྲ་བོ་བྱས་ན་སེམས་པའི་ནང་ལ་ད་ཅིག་ཕར་ཕྱི་བལྟས་ལོག་ལྟ་ཡོང་དུས་དངོས་གནས་དྲང་གནས་ཀྱི་ད་མི་3000ལྷག་ཙམ་ཅིག་ཨ་ནི་ཁང་པ་མར་རྡིབ་ཡིན་པའི་སྐབས་དེར་འདས་གྲོངས་ཕྱིན་ཡོད་རེད། མི་མང་པོ་ལ་ཨ་ནི་དཔེ་དེ་ག་སོ་རེད། ཐིགས་འཚུབ་ཀྱི་ནང་ལ་ཚུད་བྱས་ནས་ཨ་ནི་རྡུལ་ག་སོ་རྡུལ་ཟེར་གྱི་རེད་བ། ད་ང་ཚོ་ཌ་སི་ཊི་ནང་ལ་ཚུད་བྱས་ནས་ཨ་ནི་ཀེན་སར་ནད་པ་ཆགས་མཁན་འདྲ་བོ་དེ་འདྲས་དང་ཨ་ནི་ཇི་ལྟར་ནས་ཞིག་གི་དབུགས་བཏང་ཡ་ལ་ཨ་ནི་དབུགས་ཀྱི་ན་ཚ་ཕོག་ཡ་འདྲ་བོ་དེ་འདྲས་དང་ཨ་ནི་ཅིག་འགའ་ཤས་འགའ་ཤས་ལ་དཔེ་དེ་དངོས་གནས་དྲང་གནས་ཀྱི་སྲོག་འདི་ནང་ལ་མ་ཕྱིན་པ་ཡིན་ན་ཡང་ཨ་ནི་ཐལ་བ་དང་དེ་ཚོ་དཔེ་དེ་བིལ་ཌིང་རྡིབ་འགྲོ་ཡ་འདི་གི་འགྲམ་ལ་ཡོད་བསྡད་མཁན་དེ་ཚོ་སེམས་པའི་ནང་ལ་ཁ་སང་ལ་ཡང་དངངས་སྐྲག་གི་ཅིག་ག་སོ་རེད། སེམས་སྐྱོ་ཡང་ཡོད་བསྡད་མཁན་འདྲ་བོ། ད་དེ་འདྲས་ཀྱི་གནས་སྟངས་དཔེ་མི་སྲིད་པའི་ཐབས་སྡུག་པོ་བྱུང་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ང་རང་འདྲ་བོ་ཅིག་ལ་ཅིག་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ཐེབས་སོང་ཞུས་པ་ཡིན། ཚོར་བ་འདྲ་བོ་ག་རེ་བྱུང་སོང་ཞུས་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་ནང་པ་སངས་རྒྱས་པ་ཡིན་པ་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གཙོ་བྱས་པའི་ཨ་ནི་བླ་ཆེན་རྣམ་པ་ཚོ་གི་རེད། ཨ་ནི་སོ་སོ་ཕ་མ་བཟང་པོ་བསླབ་བྱ་དེ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་མི་ཟེར་དེ་ལ་ཡ་རབས་སྤྱོད་བཟང་གི་ཨ་ནི་གཤིས་ཀ་ཅིག་མེད་པ་ཡིན་ན། ལམ་སྟོན་ཅིག་མེད་པ་ཡིན་ན། ད་ཤེས་བྱ་ཡོན་ཏན་དང་ཀླད་པའི་རིག་རྩལ་ག་ཚོད་ཡོད་པ་ཡིན་ན་ཡང་། ད་ཡོད་མཁན་འགའ་ཤས་ཀྱིས་ལས་ཀ་འདི་འདྲ་འདྲ་པོ་དེ་འདྲ་རྩོམ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། བྱེད་ཀྱི་འདུག་བ་བསམ་པ་འདྲ་པོ་ཅིག་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། དེ་འདྲ་ཡིན་པ་ཡིན་དུས་ད་ཅིག་གི་སོ་སོ་སྤུ་གུ་བུ་ཕྲུག་ཡིན་པ་ཡིན་ན་རེད། ཅིག་དགའ་བོ་ཉེ་བོ་ཡིན་པ་ཡིན་ན་རེད། ཅིག་དངོས་གནས་ཡ་རབས་སྤྱོད་བཟང་དེ་གལ་ཆེན་པོ་རེད་ཤག་ལབ་ཡས་དེ་100%སེམས་པའི་ནང་ལ་ད་ཤུགས་རྐྱེན་འདྲ་པོ་ཅིག་ཤུགས་ཆེན་པོ་ཐེབས་སོང་བྱས་ནས་འདི་ནས་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། སོ་སོའི་མི་ཚེའི་ནང་ལོགས་ལ་ཡང་དངོས་གནས་ནིའུ་ཡོག་གི་ཉེན་རྟོག་པ་ཟེར་དུས་དངོས་གནས་ཅིག་རང་བློས་བཏང་ཐུབ་མཁན་དངོས་གནས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ནའི་རེད། ད་ག་ད་དངོས་གནས་ད་དེ་དུས་འདི་འདྲས་ར་ཅིག་གི་ཐོག་ལ་ཡང་དངོས་གནས་མཚོན་ཡག་འདུག་ཨ་བསམ་སོང་། བྱས་ན་ཁོང་ཚོའི་སྲོག་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་རེད་དེ། ཡིན་ནའི་ཡི་གེ་ནང་ལོགས་ལ་ཡ་ཅིག་ཐོག་མ་ཁང་པ་ཞིག་འགྲོ་བྱེད་ཀྱི་ཡོད་རེད། མེ་ཤོར་བསྡད་ཡོད་རེད། དེ་ལས་ཡིན་ནའི་ཁོང་ཚོ་ཁང་པ་མར་ཞིག་གི་ཞིག་གི་ཡོད་པ་དང་འདི་བྱེད་པོ་ཉེན་ཁ་ཡོད་པ་བཞིན་སུ་མཐོང་ནས་འོ་དོ་ཡར་འཛུལ་བྱས་མི་སྐྱེལ་བར་འགྲོ་མཁན་ཡོད་དུས། དངོས་གནས་དེ་ལྟ་ཞེ་པོ་ཅིག་གི་དངོས་གནས་ཤུགས་རྐྱེན་ཆེན་པོ་ཅིག་སོ་སོའི་སེམས་ནང་ལོགས་ལ་ཡང་དེ་ཅིག་བྱུང་སོང་། དེ་ནས་ཤུགས་རྐྱེན་གཉིས་པ་དེ་ནམ་རྒྱུན་ཅིག་གི་ནིའུ་ཡོག་མི་ཟེར་དུས་རང་ཤེད་ཚ་བོ་ར་ཅིག་དངོས་གནས་སོ་སོ་ཅིག་སོ་སོ་རང་གི་དོན་དག་མ་གཏོགས་ཀྱི་གཞན་ལ་ཕར་ཚུར་ཅིག་ལམ་ཁར་ཐུག་ནས་ཞེ་པོ་དེ་འདྲས་ཀྱི་རྣམ་འགྱུར་བསྟན་དེ་འདྲས་ཀྱི་དེ་ཡོད་མ་རེད། ཡིན་ནའི་སྨན་ཁང་སྒོ་འགྲམ་ལ་ཡང་དངོས་གནས་ཅིག་སོ་སོའི་ཁྲག་དེ་ག་ཞལ་འདེབས་རྒྱག་པར་འགྲོ་མཁན་མི་སྟོབས་ནག་དེ་གས་མཐོང་ཡོང་དུས་ཅིག་བང་གི་སྣེ་ཞིག་མཐོང་ཡག་ས་མི་འདུག་ཨ་ནི་དེ་ག་འདྲས་བང་གཅིག་གཉིས་མ་རེད། ད་དེ་མི་ཁོ་རང་རུམ་ནས་དེ་བསྡད་ཡོད་དུས། ཨོ་དངོས་གནས་ད་དུང་ནིའུ་ཡོག་མི་ཟེར་མཁན་དེ་ཡང་ཅིག་ཨོ་གཞན་ལ་ཡང་ཅིག་རོགས་པ་བྱེད་ཡག་ད་དེ་དཀའ་ངལ་འཕྲད་པའི་སྐབས་ལ་དེ་དངོས་གནས་ཅིག་གི་དེ་འདུག་ཨ་བསམ་ཡག་གི་དེ་འདྲས་ཀྱི་ཅིག་གི་ཚོར་སྣང་ཆེན་པོ་ཞིག་འདུག་ད་ཤུགས་རྐྱེན་ངོས་ནས་ཞུས་པ་ཡིན་ན། ལགས་སོ། ཨ་ནི་རྣམ་པ་གསུམ་ང་ཚོ་ད་རེས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཕྱི་ལོ་2001ཟླ་བ་9པའི་ཚེས་11གི་ཉིན་མོ་དེའི་རྐྱེན་པས་ཨ་མི་རི་ཀའི་རྒྱལ་ཡོངས་ཁྱོན་ལ་བདེ་འཇགས་ཀྱི་དོ་དམ་ཆེ་རུ་ཕྱིན་ཡོད་པ་དང་། ཨ་རིའི་ལོ་རྒྱུས་སྟེང་དུས་ཡུན་རིང་ཤོས་ཀྱི་དམག་འཁྲུག་སྟེ་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་ཀྱང་བྱུང་ཞིང་། འཇིགས་སྐུལ་རིང་ལུགས་ནི་འཛམ་གླིང་རང་བཞིན་གྱི་གནད་དོན་ཞིག་ཆགས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ནིའུ་ཡོག་གསར་འགོད་པ་ངག་དབང་བསྟན་འཛིན་གྱིས་འཛམ་གླིང་ཚོང་དོན་ལྟེ་གནས་ཁང་ཡོད་ས་ནས།